ཡ་ལགས་སོ། Welcome back to my channel. ཨ་ནི་ད་རེས་ཀྱི་བརྙན་ཐུང་འདི་འདྲ་འདི་འདྲ་བྱེད་ལ་ན་དེ་འདྲ་ཌལ་པུར་གྱི་དེ་འདྲ་མཐོང་ཡོད་ར། དེ་ཚོ་དེ་སི་ཊར་ཊིང་ལ་ངས་བཏོན་ཡོད་ར། མེ་ལ་གི་དེ་འདྲ་རེ་ཌི་འདྲ་བྱེད་ར། འོ་འདྲ་དེ་འདྲ་མེ་ལ་གི་རེ་ཌི་འདྲ་བྱེད། ད་མེ་ལ་ཏ་རིག་13་ནོ་ར། འདི་གཟའ་ཉི་མ་འདི་ཁ་སང་ངེད་ཀྱི་བརྙན་ཐུང་ནང་ལབ་ནས་ཤི་རེད། ལམ་ཁ་ཕ་ནི་བཏོན་ས་ས་ཁོང་ཚོ་གི་འདི་རྩིག་པ་འདི་བཤིག་ཤེ། ད་ཕ་ནི་མ་JCB་ཁྱི་ལས་བྱེད། སློབ་གྲྭ་ནང་ལོགས་ལ་ནི་ལས་ཀ་བཟོས་ལ་ས། ད་ད་ལྟ་ཐད་ཀར་ལྟར་ངས་མཐོང་མ་སོང་། ཕོན་དང་སྐད་ཆ་དྲིས་པ་དང་པོ་གཟའ་ཉི་མ་ནི་ལས་ཀ་བྱེད་མ་སོང་ཁོ་ཚོ་ར། ཨ་ནི་འོང་བྱས་ནས་ད་ད་ལྟ་ངས་ཕོན་དང་སྐད་ཆ་དྲིས་པ་ར། ད་ད་ལྟ་ང་ག་པར་འགྲོ་ན་ཧེར་ཀཊ་བྱ་འགྲོ་ར། སྐྲ་དེ་གན་ཏི་ས་དེ་ཨ་ཤི་ཀི་ཡོད། ཨ་ཤི་ཀི་རུ་ཤ་དེ་ཤི་ཡོད། ཨ་དེ་རུ་ང་དེ་འདྲ་རྒྱུན་ནང་འགྲོ་མེད་ར། ཨ་ནི་འོང་བྱས་ནས་ད་དེ་སྐྲ་དེ་ཏིས་བའོ་བསམ་ས་ཡང་། དེ་ལུག་ཏིས་ཅེན་ཇི་བྱེད་བསམ་སོང་། འོང་བྱས་ནས་ད་སྐྲ་ཁང་འགྲོ་ར། ང་ཚོ་དེ་ཀུ་ལུ་དང་སྐྲ་ཁང་རྙིང་པ་ཞིག་རེད། དེ་འགྲོ། ཨ་ནི་སྟོན་འོ་ར། སྐྲ་བ་རུ་ཟུམ་པ་ག་རེ་སུ་བ་འདུག་ཨ་ནི་དགོང་ད་དེ་གས་ད་གི་དེ་གས་ད་ར། ད་རེས་ཀྱི་ཉིན་མོ་དེ་བརྙན་ཐུང་འདུག་འདུག་ཟིན་སྟོན་འོ་ད་ཡིན་མ་རེད། སོག་སོག་བྱ་འདི། ངེད་ཀྱི་བརྙན་ཐུང་ཟིན་ངེས་གསར་པ་ཡིན་པ་ནི་ག་རེ་བྱེད་རེད། དགའ་རྟགས་དེ་ཡིན་གཅིག་མིན་གཅིག་རོགས་བྱེད་རོགས། ཨ་ནི་འཛུལ་ཞུགས་དེ་ཡིན་གཅིག་མིན་གནང་རོགས་བྱེད། ལགས་སོ། ཨ་ནི་བོད་རྒྱལ་ལོ། སྟོན་གྱི་དེ་བྱེད་ད། ང་ཚོ་པ་ཏི་བུ་ལ་ཏྲ་བུ་ཝང་ཤིང་གི་ན་ཧ་གོ་རེད་དེ་ཨ་མ་ལགས། བཀྲ་ཤིས་བདེ་ལེགས། ད་ཡང་ངའི་བརྙན་ཐུང་ནང་སླེབས་ལ་ཡ་ཇོ་ཁོ་རང་ལ། ང་ཨ་ཏེ་ལུ། ཨ་ལེ། ང་ད་ཁོང་ཚོ་མར་འགྲོ་འགྲོ་ཡོད་ར་ཡ། རེད་རེད་རེད། ཡ་ཡ་འོ། ཨ་ནི་ད་ལྟ་ཡང་པ་ཏི་བུ་ལ་ཏྲ་བུ་ན་ཧ་གོ་ར། ཁྱིམ་ཚང་ཨ་མ་ལགས་རེད། Oh guys, what's up? ཕོ་གསར་གཉིས་ཡང་སོ་ཕོ་སྟེ་དེ་སྟེ། ག་ཅི། དེའུ་མང་པོ་གཏོང་ཡ་མེད་དོ། ཨོ། དེ་མང་པོ་གཏོང་ཡ་མེད་རེད། དེ་སོང་ལས་ཀ་བྱེད་ཡོང་ཚོ་སླེབས་མི་འདུག་ཡ། ཨ་ཁུ། ཨ་ཁུ་ཁྱི་ཞིག་དགོས། ཨ་ཁུ་ཁྱི་དགོས། ཁྱི། ཁྱི་ཁྱི། ལག་པ་འཆང་ལ། གོ་འདུག་ཁོ་དང་པོ་ཁྱི་གསོ་གི་སོང་། ཐོབ་སར། མ་ན་གི་གསོ་གི་སོང་། གོ། ཁྱི་གསོ་གི་སེ། དེ། དང་པོ་གསོ་གི་འདུག་ཁབ་རྒྱག་པས་ནི། ཁབ་རྒྱག་སོང་། ཨ་ལེ། ད་དེ་རིང་དགོན་གཅིག་གཉིས་རྒྱག་རེད། ཁབ་རྒྱག་འོ་ད་ཁྱི་ཆུང་ཆུང་གསོ་གི་སེ། འོ་ཆེན་པོ་ཨི་གལ། ཨི་གལ་ཞིག་འདུག་སྨྱོན་པ་གི། སྨྱོན་པ་རེད། ཁྱི་སྨྱོན་པ་གི། ཨ་མ་གི། ཁབ་རྒྱག་འདུག་ཡང་ ཁབ་རྒྱག་པ། ཊའིམ་རྒྱག་པ་ཏག་ཏག་ལ་རྒྱག་འདུག་ཨ་ལེ་འགྲིག་གོ་རེད་འགྲིག་གོ། ད་དེ་རིང་གཉིས་རྒྱག་འགྲོ་ཡ་རིང་གུ་ལ། ཨ་ལེ་འགྲིག་གོ་རེད། ཡ་ཡ་ད་རེས་ངའི་སྐྲ་ཁང་ལ་སོ་ད་ད་མི་ཡོད་མེད་ཧ་མ་སོང་ར། ད་རེས་གཅིག་ནི་གློག་མི་འདུག་ར། པ་ཝར་ཀཊ་དེ་ཞག་ཅིག་མེ་ལ་ཡོད་ར། དེ་མེ་ལ་ཚུགས་གོ་རོ་རེ་རེ་བྱེད་ཀྱི་འདུག་ཚང་མ། ད་ལྟ་དེ་ཚོ་མཐོང་ཡོད་རེད། ངས་སི་ཊར་ཊིང་སྟོན་ས་འོ་དེ། ད་ད་ལྟ་ཏ་རིག་13་སི་ཊར་རེད། ཡ་ཡ་ད་ནང་ངས་དེ་མ་དེ་སྐྲ་ཁང་ནང་འགྲོ་རོ། བཀྲ་ཤིས་བག་གོ། བསམ་སོ་ཕྱིན། སྐྲ་ཁང་འདི་གང་འདི་རེད། ཝི་ཀི་ཧེར་ཌེ་སར་ལས་དོ། གང་རེད་འདི་ནི་ཧ་གོ་ར་ལ་ལ་འདི་སུ། ད་ད་ནང་ངས་འདི་སུ་སྟོན་འོ། མི་ཡོད་ན། ཨ་ཁུ་དེ། སྐྲ་ཁང་ནང་མི་མི་འདུག་འདིར་མ་དེ་སློབ་གྲྭ་ཏག་ཏག་མཐོང་དགོས། ད་ཡང་སྐྲ་ཞིག་ཕབ་འོ་ར། སྐྲ་དེ་ཡང་ག་རུ་རིང་པོ་ཆགས་ཟེར་ལ་མིག་པོ་དེ་མི་ལེགས་ཟེར་ར། 2000 years later. སོ་ཏོ་ཞིག་སྐྲ་ཞིག་ཕབ་ར། ཡང་ད་རེས་གློག་མི་འདུག་གཅིག་ནས་གཅིག་ནས་མ་ཆར་བུ་འདུག་Oh my God, car तो नहीं थे। ད་སྣུམ་བྱུག། ले आओ कोई छोकरी छाकरी, गिफ्ट गिफ्ट देंगे, 5000 दे देंगे, 4 दिन के लिए रखो ऊपर, तब मिलेगा गिफ्ट, ऐसे नहीं ना। बस, तां नहीं मैं दूंगा इधर। तां नहीं थोड़ी गिफ्ट भी चाहिए। वही गिफ्ट तां ही मिलना ना। इधर फ्री में कौन देता गिफ्ट आजकल? मैं कहा कुछ सामान है, सामान रखेंगे वहाँ, लेंगे हम। आ जाना। बढ़िया बढ़िया लेके आना कुछ। हाँ। टेडी बियर ला रहे हो? हाँ। बड़े वाले, छोटे वाले? बड़े छोटे दोनों। कितने कितने पड़ रहे हैं? देख देख के। और मैंने कितने लगाना है, हल्ला नहीं पाना है। मैंने दसो, मैंने कितने लगाना है? बाला, तू थे टके बस। ए, मुंडी के लिए कुटनी की, मुंडी के लिए। गर्मी हुई। हाँ, हाँ। हाँ, ये गर्मी। शेव करो। और करके? वो वाह, ठीक है। हाँ, हाँ। सब्जी नाक के बाल काटने बस। ཨ་ཡ། ཨོ་ཀེ་གའི་སི། ད་ག་འདྲ་མཐོང་གི་འདུག་སོབ་སོབ་མཐོང་གི་འདུག་མི་མཐོང་གི་འདུག་ལྟ་དེ་རོ། ཨ་ཅེ་འདུག་ཅི་ཕ་སི་ར། ཡ་ཨ་ནི་ད་སོབ་སོབ་འདི་མ་འགྲོ་དེ་འདྲ་ཁྲི་ཀ་ད་ལ་ཕོན་ཞིག་བཏང་རོ། ཁོ་ལས་ཀ་བྱེད་རེད་དུ་མ་རེད་ལྟ་དགོས་རོ། ཁ་སང་ཡང་གཟའ་ཉི་མ་རེད་ཕྱི་མ་ཟ། ཡ་ཡ་ཨ་ནི། ཁྱེད་ཚོ་སྐྲ་ཕབ་ནས་དེ་ལ་ནི་ང་ཚོ་གོང་གང་དེ་རེད། སྐྲ་ཕབ་ལ་སྒོར་མོ་80་རེད། མ་སཱཇ་བཏང་ཡ་ལ་སྒོར་མོ་ག་ཚོད་50། མ་སཱཇ་कितना बोला? 50། 50། ཨ་ཅག་མ་སཱཇ་50། དེ་ཚོ་130་འགྲོ་སོ། ལགས་སོ། ད་དེ་མ་དེང་རིང་ཆུ། ཁོ་རང་རེད་ད་ལྟ་སྐྲ་ཕབ་ཡིན་རྙིང་པ། དེ་རེད་ཅི། चलो ठीक है भाई। ओके। ཡ་ད་དེ་མ་སོ་སོ་ཕབ་འདུག་ར། ད་སློབ་གྲྭ་ནང་ངོ་ཤི་ཏའོ། ཡ། ད་ཁྲི་ཀ་ད་ལ་ཕོན་བཏང་འོ་ར། ལས་ཀ་བྱེད་དུ་མ་རེད་ལྟ་འོ་ར་ཞོར། या काम नहीं कर रहे हैं? कर रहे हैं, कर रहे हैं। कब? आज ही अभी पत्थर लोड करा के ला रहा हूँ नीचे। पत्थर लोड करके? हाँ, उसकी पर लोड करने का। ད་ལྟ་ངེད་གཉིས་ཀྱི་བརྙན་ཐུང་ནང་ལབ་ནས་ཤེས་རེད། དེ་ལ་སི་ཊེཇ་བཟོས་རེད། འདི་བྷ་སི་ཀེ་ཊི་གྷ་རའུན་ཌི་བཟོས་རེད། ད་ང་ཚོ་རྩེད་ཐང་ཡོད། ནས་ད་ང་ཚོ་ཀུ་ལུ་བླུགས་ཤེས་བྱས་ལ་མ་དེ་འདྲ་བྷ་སི་ཀེ་ཊི་གྷ་རའུན་ཌི་ཡོད་མ་རེད་ར། འོ་ཡ་ད་འདི་ང་ཚོ་ཝོ་ལི་བོལ་རྩེད་ཐང་ཆུང་ཆུང་ཅིག་ཡོད། ད་འདི་འོ་འདི་རི་ནུ་ཝེ་ཊི་བྱས་ནས་འདི་བཟོས་ཅི་ཕྱིན་རེད། སྒེར་གྱི་ད་ལྟ་ཀེམ་ཁོ་རང་གིས་བཟོས་གོ་ར། ཡ་ལགས་སོ། ཡ་ད་ད་ལྟ་ཁྲི་ཀ་ད་སྒུག་བསྡད་ཡོད་ར། རྡོ་ཨན་ཅིག་ལོཌ་བྱེད་དུས་ས། འདི་སློབ་གྲྭ་ནང་དེ། ཡང་ཕོ་གསར་ཁོ་རང་གཉིས་ཡང་དེ་སླེབས་ཏེ་རྩེད་མོ་རྩེ་བསྡད་ཤག་3 minutes later. ཡ་ལགས་སོ། ད་ད་ནང་ལ་ཞིག་འགྲོ། ད་གཟུགས་པོ་བཀྲུས་རོ། སྐྲ་ཕབ་བྱས་ཚང་མ་དེ་དེ་གཅིག་ས་དོ། ད་ཨ་མ་ལགས་དེ་བསྡད་འདུག་རོ། སྐད་ཆ་དྲིས་རོ། ད་འདི་བི་འདུག་སེ་བཟོ་ལྟ་སོན་ཟེར་གོ་འདུག་དེ། ད་འདི་པར་མ་ནེན་ཊི་བྱས་ལ་ས། ལམ་ཁ་དེ་ཡོ། ओ रामा, क्या हाल है? बढ़िया। कहाँ है ठेकेदार, कहाँ गया? हाँ, अच्छा। इनका फिल्म बना दो, मेरा भी बना दो। हाँ, बनाएंगे। हमारा वो है, कॉलोनी का तो बादशाह है तुम तो, है ना? जो भी काम हो बस। कुकड़ी। क्या नाम क्या था? खड़कू। खड़कू सिंह। खड़कू सिंह। हाँ, खड़कू सिंह को कांटेक्ट कीजिए बस। बक्सा जितने भी भारी भारी वो सब चकता है। हाँ। अच्छा, अच्छा, टिप्पर ནང་ལ་རྡོ་རྒྱག་རྒྱུ་ཟེར་ཕ་གི་དེ་ཕར་འགྲོ་དགོས་ཟེར་དེ་གང་ཤང་མ་ཟེར། ཡ་ཡ་ད་དེ་ཡ་འདི་ཕྱིན་འདུག་སོ་སོ། अब ये क्या करना बोला? यहाँ लगाना बोला? अच्छा, यहाँ क्रेट, यहाँ रोक देना है। अच्छा, अब ये तो परमानेंट ऐसे रखना बोला ना? अच्छा, ཡ་ཡ་འདི་ནི་པར་མ་ནེན་ཊི་དུ་བྱས་འདུག་ཀི་རེ་ཊི་ཇེལ་དེ་མོ་སུ་ནི་ཀི་རེ་ཊི་རྒྱག་གི་རེད་ཟེར། འོ་དེ་ག་འདྲ་རྒྱག་ཧང་མ་སོ། དེ་ནི་ཁྱད་པར་དེ་རྒྱག་ཆེ་བ་ར། དེ་འདི་གི་ད་ང་ཚོ་འབྲེལ་བ་ཡོད་མ་རེད། ད་འདི་མོ་མེན་ད་ང་ཚོ་ཇེ་སི་བི་དེ་ནང་ལོགས་ལུས་ར། འདི་གི་དེ་རེད། ཡ་ཡ། ཏོ་ཁོ་རང་ཚོ་གི་ད་ལྟ་སློབ་གྲྭ་ནང་དེ་ད་ལྟ་གྷ་རའུན་ཌི་གི་ལས་ཀ་དང་པོ་ངེད་ལ་འོ་དེ་མ་ཕྱིན་ངེད་དེ་ཤེས་ར་ངེད་ལ་མོ་དེ་ཁོ་ཚོ་དེ་ཀི་རེ་ཊི་ཚ་ཚ་བྱས་འདུག་ནི་དེ་ལ་དེ་བཟོས་ར་ཤོག་ཁོ་ཚོ་ལམ་ཁ་བེས་ཡོད། དེ་ཡ་དེ་བཟོས་འདུག་འདུག་ཤི་ནི། ད་དེ་ནི་མ་ཚུར་ཀི་རེ་ཊི་འདུག་ཤི་རྒྱག་ར་འདུག་དེ་ཝན་སི་བུ་དུ་རྒྱག་ཡང་ཟེར་ཀི་རེ་ཊི་ཞེ་དྲག་རྒྱག་ཡང་ཟེར་མ་རེད། འདུག་ཤི་ཀི་རེ་ཊི་བཟོས། ཨ་འདི་འདུག་རྡོ་རྩིག་དེ་འདྲ་དེ་དེ་ལ་བཟོས་ཡང་ཟེར་རོ། ད་འདི་ཐད་ཀར་དུ་ཁོ་རང་བཟོས་ཡོད་འདུག་ར། འདི་ང་ཚོ་ཡང་འབྲེལ་བ་ཡོད་མ་རེད། འདི་ལམ་ཁ་ཆེ་འདི་ལམ་ཁ་པར་མ་ནེན་ཊི་བྱས། འདི་རྗེས་ལ་ནི་སློབ་གྲྭ་ནང་ལོགས་ཀ་འདི་ལས་ཀ་འགོ་ཚུགས་ཡ་ཞུ་ཡ་འགོ་ཚུགས་འདི་ལས་ཀ་ནི་མོ་ཊ་དང་ཁྱེད་ལས་ལ་ཡ་རོ། འོ་ཕྱིན་ཡང་ཤམ་པ་ཡང་རྒྱ་གར་རྙོག་དྲ་ཞིག་རོ། འདི་ཡང་དུས་སུ་བཟོས་ཡོང་འདུག་ནི་ཞུ་ཡོང་ད་ནས་འདི་ངེད་ལ་ཆར་དུས་སྐབས་ལ་ངེད་ལ་དགུན་ཁ་ཞིག་ག་ཅིག་ག་མི་འདྲ་ཆར་དུས་སྐབས་དུ་མི་འདྲ་ཆུ་ལོག་རྒྱག་གི་ལ་མི་འདྲ་ཆུ་ལི་གི་དེ་རྡོག་ལོག་འདི་རྒྱ་ཆུ་ཟོ། ཨ་ལོ་ཡོང་དེ་ཞིག་རེད་ད་འདི་འདྲ་ཡོད། ཡ་ཡ་ད་དང་པོ་ཁ་ལག་ཟ་རོ། སོ་ནམ་ཟ་ཁང་ལ་ཡོད། སོ་ནམ་ཟ་ཁང་འདི་ང་ཚོ་ཟ་ཁང་རྙིང་ཤོས་དེ་ལོ་མང་པོ་ཅིག་ཟ་གི་ད་དེ་ཟ་འོ་དེ་སོ་ནམ། སོ་ནམ་ཟ་ཁང་ལ་ཡོད་རོ། སོ་ནམ་ཡོད་རོ། Tibetan Food Corner། འདི་ངས་འདུག་ན་སྟོན་འོང་ནས་ཞེས་འོད་རྙིང་པ་རེད། ད་འདི་ཡིན་དེ་བཟོ་བཅོས་རྒྱག་གི་མ་རེད། ཁ་ཅིག་བཟོ་བཅོས་རྒྱག་ན་ཡང་འདི་པ་རའི་ཝེ་ཊི་ས་ཆ་མ་ར་ངོ་ཆི་ནི། ཡ་ཡ་ཨ་ནི་ཕ་གི་སྒོ་དམར་དེ་འདི་འགྲོ་སོང་ད། ཡ་དེ་ཕ་གི་སྒོ་དམར་ཉང་སོ་ལེ་ད་ཅི་ལན་རེད་ཅི་ལན། འདི་ཟུར་ལ་མི་དེ། དེ་པར་གྱི་སྒོ་དམར་མཐོང་གི་རེད། དེ་ཟུར་ལ་མོ་ཊ་ཤེ་ན་མི་དེ་ཅི་ལན་རེད། པར་རྒྱག་ས་ས་ཕ་གི་སྒོ་དམར་གི་རེད། དེ་མོ་ཊ་བི་ལེ་ཡ་འགོ་བཙུགས་ས་དེ་ད་ཁོང་ཚོ་ཉན་པར་ད་ད་ཕ་གི་ཁར་སི་ད། ཕ་ནི་མ་ཡོད་མ་རེད། དེ་མ་གང་དེ་ཐོན་ཡ་རེད་ད། ཡ་ཨ་ནི་ཁྱེད་རང་ཚོ་དེ་རྗེས་མ་ཡང་དེ་བ་དེ་ཤེ་ར་དེ་བ་ལེ་ཡ་ན་མོ་ཊ་ཕ་གི་ཚུང་དེ་བ་མ་ཤེ་མ་ཤེ། སྒོ་དམར་གི་རེད་ཅི་ལན་རེད་ཅི་ལན། ད་ད་ད་ངེད་ཚོ་སི་ད་འདིར་མ་མོ་ཊ་གྲངས་ཀ་བཟོས་ན་མོ་དེ་ཡང་འདི་ལ་མོ་དེ་ང་ཚོ་འཇམ་ཆེ་ཡ་ཉེན་ཁ་འདུག་མ་རེད། ད་པར་ཀིང་ནི་མོ་དེ་པར་ཀིང་ནི་མོ་ཊ་མོ་དེ་འཇམ་མ་རེད་བཏང་ཡ་མེད་ཟེར་ན་ཡག་པོ་འདུག་རོ། ཡ་ད་ད་རེས་བསོད་ནམས་ཀྱི་ད་ད་རེས་བསོད་ནམས་ཀྱི་ཟ་ཁང་ནང་ལ་ཟ་གོ་ལེ་ཁ་ལ། ད་ད་རེས་དེ་ལོ་མང་པོ་ཅིག་དེ་ཟ་ཡིན་ད། ཡ་ཨ་ཁུ་ང་ལ་ཅིག་ཁ་ལག་བཟོས་ད་རེས་གར་སྤྲད། ད་རེས་ཁ་ལག་གར་སྤྲད་ང་ལ། དེ་འོ་དེ་ཀྱང་ད་ལོ་མང་པོ་ཅིག་ལ་ཨ་ཁུ་ཟ་གི་རེད། ཨོ་ཡ་ད་ལོ་མང་པོ་ཅིག་མོ་མོ་ཟ། ཡ་ད་དང་པོ་ངས་ལ་སུབ་དེ་སུབ་དེ་ལབ་གི་མ་རེད་ལ་ར། སུབ་དེ། ཨ་ནི། ད་གིན་ངེད་ཀྱི་གོ་པྲོ་ནས་རྒྱག་ནག་པོ་ཐེ་ཞིག་ད་ངས་མོ་བལ་ནས་རྒྱག་གི་ཡོད། ཨོ་ཕྱིན་ཏེ། ད་མོ་མོ་ཞིག་ང་ར་བསོད་ནམས། བསོད་ནམས་ཟ་ཁང་ནས་ད་ང་ལོ་ག་ཚོད་ད་ཉི་མ་ག་སྐྱོ་མེད་ཡོད་ཟེར་ག་ཅེ་ར་དེ་ཚོ་གཅིག་ལ་ཡོད་ད་ངས་བི་ཌིའོ་དེ་ཅིག་བཟོ་དགོས་ར། ཡ་ཡ། चलो फिर आप लोग कहाँ से बोला? लाहौल से। यहाँ क्या कॉलेज? घर है यहाँ। अच्छा अच्छा। तो आप लोग यहाँ का जो खाना का जो टेस्ट कैसा लग रहा है? अच्छा, यहीं आते हैं। हाँ, एक तो ये बहुत पुराना है ना, बहुत पुराना है, यहीं आते हैं। अच्छा। यार जी, ये अच्छा सा। चलो फिर आप लोग से मिलके अच्छा लगा। Bye bye. Okay. ཡ་ད་ཨ་ཁུ་བསོད་ནམས་ཀྱི་རེ་སི་ཊོ་རན་གྱི་ཀུན་ཚོགས་ས་མོག་མོག་དེ་ཆུ་རི་རི་ཞིག་འདུག་ལ་ཁྱེད་མོར་ལ་ཨ་ཁུ་བསོད་ནམས་འདི་སུ་ཨ་ནི་ཡ། ཨོ་ཞེ་ད་ཅིག་ཟ་ར། ཚ་པོ་ཚ་པོ་ཤ། ཧ། མ། ཡ་ལགས་སོ། ད་ཨ་ཁུ་བསོད་ནམས་ཀྱི་ཟ་ཁང་ཡོད་རྙིང་པར་ད་ཡིན་ནའི་ད་ཁ་ལོ་སབ་ལ་ཏེ་འོར་ར་དེ་མན་གྱི་ས་ཆ་ཡིན་ལ་གོ་རེ་ཡང་འདུག་ཡོད། འོ་ཞིག་སྤྱིར་བཏང་གི་ད་ང་ཚོ་བོད་པ་ང་ཚོ་ཡིན་མ་ནི་ད་ས་ཆ་དེ་ཆགས་དེ་འགྱུར་རོ། ཡིན་ནའི་ད་འདི་སྐོར་ང་བཤད་ཤེས་ཁོམ་ར་འདུག་ཤོ། དེ་ད་ང་ཚོ་བ་སི་གྷ་རའུན་ཐང་འདི་ད་ཉི་མ་གསུམ་བཞི་ལྔ་རྗེས་ལ་བཟོས་ཡིན་ཙང་ད་ངོ་ཕ་ཡོང་འགྲོ་བ་ཀྲེ་དེ་བཟོས། ཡ་ཡ་ནི། འདི་འགྲོ་ཡིན་ད་ཁ་ལག་དེ་ཡིན་ད་མོག་མོག་དེ་དཔེ་ཞིམ་པོ་བྱུང་སོང་ལ་ཁོ་ཚོ་མི། ཁ་ལག་བཟོ་མཁན་ཟ་ཁང་ལས་ཀ་བྱེད་མཁན་དང་ཁ་ལག་བཟོ་མཁན་རྙིང་པ་དང་འདི་གི་འདྲ་གི་མ་ཧ་གོ། ངོ་བྱས་ནས་ད་ཁོ་རང་ཁ་ལག་བྲོ་བ་ཞིམ་པོ་ཞེ་པོ་བྱུང་སོང་། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ཨ་ནི་དེ་གར་མཚམས་བཞག་གོ་ར། ཞེ་ཞེ་ར་ནར་མོ་གོ་ཞེ་ཞེ་ར་ཤོར་དུ་ཆ་སོ་ར། དེ་གར་མཚམས་བཞག་ལགས་སོ། བོད་རྒྱལ་ལོ།